ལོ་ཁ་ཤས་ཅིག་གི་ནང་ལ་བོད་པ་ན་གཞོན་མང་པོ་ཅིག་གིས་རྒྱ་གར་དང་ནུབ་ཕྱོགས་ཀྱི་སྐད་རབ་དེ་འདྲ་ཤེས་བྱེད་དུས་སྐབས་ལ་ཡ། འཁོར་ལོའི་ནང་ལ་ཡང་མིན་ན་སྲང་ལམ་བར་ལ་དེ་བ་ལ་མི་གཞན་པ་དང་ཐུག་པའི་སྐབས་ལ། བོད་པ་ཡིན་ཟེར་ནས་ལབ་ཡག་ལ་ངོ་ཚ་བརྩི་མཁན་དེ་འདྲ་མང་པོ་བྱུང་རེད། ང་འཇར་པན་ཡིན། མ་ལེ་ཤི་ཡ་ཡིན། ཨིན་ཌོ་ནེ་ཤི་ཡ་ནས་ཡིན་ཟེར་ནས་དེ་འདྲ་ལབ་བསྡད་མཁན་དེ་འདྲ་ང་རས་མཐོང་མྱོང་། དེ་འདྲ་ལབ་བསྡད་མཁན་དེ་འདྲ་ཟེར། ང་ཚོ་གདོང་དེ་འདྲ་པོ་འདྲ་པོ་ཞིག་ཡོད་རེད་བ། བྱས་ཙང་བོད་པ་ཡིན་ཟེར་དུས་སྐབས་ལ་ཏོག་ཙམ་གྱི་ངོ་རབ་ཚ་ཡ་རེད་ཅིག་ད་བོད་པ་དེ་ཞེ་པོ་ཅིག་ཆེས་མུན་ནག་དང་ཆེས་རྗེས་ལུས་རབ་ཅིག་རྒྱ་མིས་ལབ་པ་ནང་བཞིན་སོ་སོ་བས་མེད་འགྲོ་བསམ་དྲན། སྤུ་གུ་ཆུང་ཆུང་ལོ་གཅིག་གཉིས་དང་ཁ་གྲག་ཤེས་ལ་མ་ཤེས་ལ་དེ་འདྲས་ནས་བུ་ཚབ་ལ་སྤྲད་བཞག་པའི་ག་ལ་གང་འཚམ་ཅིག་ཡོད་རེད། 60 རེ་གྲངས་དེ་བར་ང་ཚོ་རྩ་ནས་གསོ་སྐྱོང་རབ་བྱས་མ་ཐུབ་པ་བྱས་ནས། ཨ་ནི་སྤུ་གུ་དེ་ཚོའི་ཕ་མའི་ཞེ་དྲག་ཐབས་སྐྱོ་པོ་ཆགས་པའི་སྐབས་དེ་ཡང་། དེ་ཚོ་ཡུ་རོབ་ཀྱི་ལུང་པ་མང་པོའི་ནང་ལ་ཡོད་རེད། ལྷག་པར་དུ་སུད་སི་ནང་དེ་འདྲ་མང་པོ་རེད། བྱས་ཙང་ཁོ་ཚོ་བདུན་ཅུ་དོན་གྲངས་དེ་བར་སླེབས་དུས་སྐབས་ལ་ད་ལོ་15 16་ཆགས་ཡོང་དུས། ཨ་ནི་བོད་སྐད་ཅི་ཡང་ཤེས་ཀྱི་མ་རེད་བ། ད་ཁ་མེད་པ་བྱས་བོད་སྐད་མ་ཤེས་མ། ཡིན་ནའི་བོད་པའི་སྤྱི་ཚོགས་ནང་འགྲོ་ཡག་ལ་ཡ་འཚེར་སྣང་རབ་ཞེ་དྲག་ཅིག་རེད། ཁྲོམ་གཅིག་ལ་བོད་པ་གཅིག་ཐུག་གྲབས་འདུག་ན་གཡོལ་ཐུབ་ན་གཡོལ་འགྲོ་ཡག་རེད་ཅིག་རེད། ཐག་རིང་པོ་ཅིག་ནས་བོད་པ་ཅིག་ཡོང་གི་འདུག་བསམ་དྲན་པ་ཡིན་ནའི་ཁོ་རང་ཡང་མིན་ཚོང་ཁང་རེ་ཞིག་དང་འཛུལ་ཕྱིན་པ་ཡིན་ནའི་རེད། ཡང་མིན་སྲང་ལམ་གཞན་པ་ཅིག་ནས་ཕར་ཀྱོག་ཕྱིན་པ་ཡིན་ནའི་རེད། ཅིག་བོད་མི་དང་ཐུག་མི་དགོས་གཙོ་འདོན་རབ་བྱས། ད་དེ་འདྲས་ཀྱི་བསམ་ཚུལ་གྱི་མའིན་ཌི་སེཊ་ཅིག་ང་ཚོའི་མི་རབས་གཉིས་པ་དང་གསུམ་པ་དེ་ཚོ་ནང་ལ་སླེབས་བསྡད་པ་རེད། དེ་ནས་སྐྱབས་མགོན་རིན་པོ་ཆེའི་མཛད་པ་འཕྲིན་ལས་རྒྱལ་སྤྱིའི་ནང་ལ་ཞེ་པོ་ཅིག་གི་རྒྱས། བོད་བརྒྱུད་ནང་བསྟན་དེ་འཛམ་བུ་གླིང་སྤྱི་དང་ལྷག་པར་ནུབ་ཕྱོགས་ལ་ཡ་ནགས་ལ་མེ་མཆེད་པ་ལྟ་བུ་ཟེར་རེད་པ། ད་ལོ་20་རྩ་གྲངས་ཅིག་ནང་ནས་ཞེ་པོ་ཅིག་གི་བོད་བརྒྱུད་ནང་བསྟན་དེ་ནུབ་ཕྱོགས་ལ་ཁྱབ་ཆེན་པོ་བྱུང་། ཨ་ནི་བོད་པ་ཚོ་ཡང་སྐད་གྲགས་ཆེན་པོ་ཞིག་ཆགས་རོ། མི་གང་གས་ཚོས་མཐོང་བྱེད་ཡ་བརྩི་བཞག་ཡ་བཀའ་འདྲི་ཞུ་ས་རེད། ད་དེ་འདྲས་བྱེད་དུས་སྐབས་ལ། ཨ་ནི་བོད་པ་གདོང་འདྲ་པོ་དེ་ཚོས་བོད་པ་མིན་ནའི་བོད་པ་ཡིན་མདོག་མདོག་བྱས་ནས། ང་བོད་པ་ཡིན་ཟེར་ལབ་བསྡད་མཁན་དེ་འདྲས་དང་། དཔྱ་ཁྲལ་ལག་དེབ་ཉོས་བསྡད་མཁན་དེ་འདྲ་མང་པོ་ཞིག་བྱུང་བ་རེད། ད་དེ་ཁོ་མའིན་ཌི་སེཊ་དེ་ང་ཚོ་བཟང་སྤྱོད་ཀྱི་ད་གཞི་རྩ་རེད་དེ་རེད་པ། དེ་ཡིན་དུས་དེ་མའིན་ཌི་སེཊ་དེ་ལྟ་དགོས་པ་རེད། ཤེས་དགོས་པ་རེད། ཁ་སང་ཉེ་ཆར་རང་ངའི་རྩ་ལ་སྙན་ཞུ་འཁྱེར་ནས་ཡོང་མཁན་དེ་འདྲ་བྱུང་སོང་། ང་ཚོ་གཅིག་གི་གནའ་སྔ་མོའི་རྒྱལ་རབས་ལོ་རྒྱུས་ཀྱི་ནང་ནས་བོད་ཀྱི་རིགས་ནས་མཆེད་པ་དེ་འདྲ་ཡིན། ཨ་ནི་ད་ལྟ་བོད་སྐད་བརྗེས་པ་མ་གཏོགས་པའི་ཤ་ཁྲག་གི་རིགས་རྒྱུད་དེ་ང་ཚོ་འགྱུར་བ་ཙམ་ཕྱིན་མེད། དེ་འདྲ་ཡིན་ཙང་ང་ཚོ་དཔྱ་ཁྲལ་སྤྲད་མི་ཆོག་ག་རེ་ཡིན། བོད་པ་གཙང་མ་རང་ཡིན། ང་ཚོ་དཔྱ་ཁྲལ་སྤྲད་དགོས་ཡོད་ཟེར་ནས་ལབ་མཁན་དེ་འདྲ་ཡོད་རེད། ད་ད་ལྟའི་གནས་སྐབས་ལ་ཡ། མི་རབས་གཉིས་པ་གསུམ་པ་དེ་ཚོ་ཚང་མ་ལོག་གི་ནང་ལོགས་ལ་ཡ། མའིན་ཌི་སེཊ་དེ་ཁོ་ཚོའི་བསམ་བློ་འཁྱེར་སྟངས་དེ། ལམ་ཁ་བཞི་མདོ་གཅིག་ལ་སླེབས་ནས་ག་པར་འགྲོ་གི་ཡོད་ཧ་མ་གོ་མཁན་གྱི་བཟོ་འདྲ་ཅིག་གི་བསམ་ཚུལ་ཅིག་ད་ཤུགས་ཆེན་པོ་སླེབས་བསྡད་ཡོད་རེད། འཛམ་བུ་གླིང་ནང་བོད་པ་ཟེར་ཡ་དེ་ཞེ་དྲག་སྐད་གྲགས་ཆེན་པོ་ཞིག་འདུག་སྐྱབས་མགོན་རིན་པོ་ཆེ་མཚན་སྙན་གྲགས་ཆེན་པོ་ཞིག་འདུག་ང་དངོས་གནས་ད་བོད་པ་ཡིན་པའི་ངོས་འཛིན་ཅིག་འཁྱེར་ནས། ཨ་ནི་བོད་ཀྱི་སྲོལ་རྒྱུན་ནས་ཡོད་པའི་ཡ་རབས་བཟང་སྤྱོད་དང་ལྡན་པ་ཅིག་བྱེད་དགོས་ཀྱི་ཡོད་བསམ་པའི་སེམས་ལྷན་སྐྱེས་ཀྱི་ཚོར་བ་རབ་དེ་འདྲས་བྱས་ཡོད་པ་བྱས། ཡང་དེ་འདྲས་བྱས་པ་ཡིན་ན་ང་ཏོག་ཙམ་རྗེས་ལུས་ཐེབས་འགྲོ་མེད་འགྲོ། ང་དེང་རབས་པ་མ་ཡིན་པ་རབ་ཅིག་གི་རྗེས་ལུས་ཐེབས་པ་རབ་ཅིག་ཚོར་གི་མེད་འགྲོ། དེ་འདྲ་ཡིན་ཙང་ཏོག་ཙམ་ཡང་ང་རང་ཅིག་གི་ཟུར་དུ་ར་འདོན་ན་མ་གཏོགས། ཨ་ལས་གཞན་པ་ཤེས་བྱ་ཡོན་ཏན་གྱི་ཐོག་ནས་ཟུར་དུ་འདོན་མ་ཐུབ་པ་ཡིན་ནའི། གོས་ཐུང་གོན་སྟངས་དང་སྟོད་ཐུང་གོན་སྟངས་དེ་ཚོའི་ཐོག་ནས་ཅིག་མི་འདྲ་རེ་བྱས་ན་མ་གཏོགས། ཨ་ནི་བོད་པ་རྙིང་པ་དེ་ཚོ་ནང་བཞིན་བྱས་པ་ཡིན་ན་ཡང་ང་རྗེས་ལུས་ཐེབས་པ་རེ་ཆགས་ཀྱི་མེད་འགྲོ། བསམ་པའི་སྲོལ་རྒྱུན་དང་དེང་རབས་གཉིས་ཀྱི་བར་ལ་ག་པར་འགྲོ་དགོས་ཀྱི་ཡོད་མེད་ཧ་མ་གོ་བ་བྱས་ནས་ཐེ་ཚོམ་གྱི་གནས་ལ་བསྡད་མཁན་དེ་འདྲས་ག་ལ་གང་འཚམ་ཡོད་རེད། ང་རང་རང་གི་ངོ་ཤེས་པ་ནང་ལས་དེ་འདྲ་ཁ་ཤས་ཡོད། འཛིན་གྲྭ་11 12་ཐོན། མཐོ་རིམ་སློབ་གྲྭར་ཕྱིན། BA BSc རབ་གང་ཡིན་རུང་བྱས། དེ་འདྲའི་གཅིག་ནས་ཨ་ནི་བསམ་བློ་ནང་གློ་བུར་གཅིག་ལ་ག་རེ་ཡིན་ན། ད་ང་ཚོ་བོད་པའི་སྐད་ལ་ཡ་ངེས་འབྱུང་སྤུ་སོས་ཟེར་གྱི་རེད། ངེས་འབྱུང་སྤུ་སོས་ཅི་ལྟར་ཡིན་མིན་གང་ཞིག་འདི་གང་ལྟར་ཡང་བསམ་བློ་ནང་གཅིག་གི་གློ་བུར་གཅིག་ལ་ཡ་ཚོར་སྣང་རབ་མི་འདྲ་བ་རེ་བྱུང་ནས་ཐབས་ཆག་དགུ་ཆག་ལ་གྲྭ་པ་བྱས། སྐྲ་ཡག་ཐག་ཆོད་གཉིད་སྐྱིད་པོ་ཡོད་པ་ཚོས་ལམ་སང་བར་ནས་གྲྭ་པ་བྱས། གྲྭ་པ་བྱས་ནས་ཟླ་བ་ལྔ་དྲུག་རྗེས་ལ་ཡང་བསྐྱར་བབས། དེ་འདྲས་ཀྱི་ཅིག་ག་རེ་ཟེར་དགོས་རེད། ངེས་གཏན་མེད་པའི་ཅིག་ག་རེ་བྱེད་དགོས་ཡིན་ན་བསམ་པའི་ཚོར་སྣང་རབ་ཅིག་གི་ཡོད་བསྡད་པ་ཅིག་དེ་ང་ཚོ་གཞི་རྟེན་མེད་པའི་རྩ་བ་མེད་པའི་བཀོག་བཞག་པའི་རྩ་བ་བཀོག་བཞག་པའི་མི་རིགས་གཅིག་གི་ལས་དབང་རང་བཞིན་གྱི་འདུག་ཆགས་འགྲོ་རེད་བསམ་འདུག་ང་ཚོ་བསྡད་ས་དེ་ང་ཚོའི་རྩ་བ་ཡིན། ང་ཚོའི་ཕ་ཡུལ་ཡིན་བསམ་དེ་དྲན་མ་ཐུབ་པ་བྱས། ཨ་ནི་ང་ཚོའི་བསྡད་ས་དེ་ང་ཚོའི་ཕ་ཡུལ་དེ་ག་འདྲས་ཡིན་པ་བྱས་མ་ཤེས་པ་བྱས། དེ་འདྲ་ཡིན་དུས་ག་ཁྱེད་རང་ཕ་ད་ག་གར་སོང་བར་ང་ཚོའི་འདི་པོ་སི་ནང་ཇ་བི་གཏོང་མཁན་དེ་འདྲ་ཡོད་མེད་གང་ཞིག་ཇ་བི་གཏོང་མྱོང་མཁན་ཡིན་ན་ཧ་གོ་གི་རེད། ཇ་བི་ཟེར་ཡ་བཏང་པའི་སྐབས་ལ་ཡ་སྐུད་པ་དེ་མ་ཆད་བར་དུ་ཇ་བི་གི་རླུང་གི་ནང་འགྲོ་སྟངས་དེ་ཁོ་གཅིག་གི་ཏག་ཏག་རེད་བྱས་དེ་བྱས་ཡོད་རེད། གར་སོང་རེད། སྟངས་འཛིན་བྱས་ཡོད་རེད། ཏོག་ཙམ་འདུག་ཕྱོགས་འགྲོ་གི་འདུག་ན་སྐུད་པ་འཐེན་འཐེན་བྱས་ནས་ཇ་བི་དེ་ལས་གཏོང་མཁས་ལོས་ཞེ་དྲག་ཡོད། གཏོང་མཁས་པོ་བྱུང་པ་ཡིན་ན་དཔེ་ཁ་ཐུག་ཞེ་པོ་ཅིག་ནས་ཡ་གཏོང་ཐུབ་ཡ་ཅིག་ཡོད་རེད། ད་ཁོ་སྐུད་པ་དེ་ཆད་སོང་ན་ཨ་ནི་ཁོའི་འགྲོ་སྟངས་དེ་ནས་ཨ་ནི་དཔེ་འདུག་ད་ལྷ་པའི་དགའ་གི་རེད་མ་གཏོགས་ཨ་ནི་སྐུད་པ་ཆད་པ་དེ་ཁོ་འདི་ནས་འདྲེན་འདྲེན་བྱས་ནས་ཟག་འགྲོ་གི་རེད། བྱས་ཙང་ད་ལྟ་ང་ཚོས་ན་གཞོན་མི་རབས་གཉིས་པ་དང་མི་རབས་གསུམ་པ་དེ་བྱས་ཏེ་སྐུད་པ་ཆད་པའི་ཇ་བི་གི་བཟོ་འདྲ་ཅིག་གཅིག་བྱས་ན་ཁྱེད་རང་ཚོ་དེ་གར་ས་དེ་ཕོག་ཡོད་འགྲོ། གང་ལྟར་དེ་དངོས་གནས་དཀའ་སྤྲད་པ་བཏང་གི་བཟོ་འདྲ་ཅིག་ད་སྐུད་པ་ཆད་པའི་ཇ་བི་དེ་ག་པར་ཟག་འགྲོ་ཡོད། ཧ་ལམ་ཚོད་ཐིག་ཁག་པོ་ཞེ་དྲག་རེད། ད་ལྷ་པའི་རྒྱབ་ཕྱོགས་ལ་ཞེ་དྲག་རག་ལས་བསྡད་ཡོད་རེད། སྐུད་པ་ཆད་པའི་ཇ་བི་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། རྩ་བ་དེ་བརླག་སོང་རེད་པ། རྐང་པ་བཞག་ས་གི་སྡིངས་ཆ་དེ་བརླག་སོང་རེད། དེ་བྱེད་དུས་སྐབས་ནི་ཉེན་ཁ་ཆེན་པོ་ཞེ་དྲག་རེད། དེ་འདྲས་ཀྱི་མའིན་སེཊ་ཅིག་སླེབས་པའི་སྐབས་ལ་ཡ། བྱས་ཙང་ཁ་སང་ངས་ཞུས་པ་དེ་རེད། Self grounding, novelty, self grounding, violence, synonym to modernity ཟེར་ཡ་དེ་སྡོམ་ཆེན་པོ་ཞེ་པོ་ཅིག་རེད། ཐག་རིང་པོ་ཅིག་ནས་མར་ཡོང་པའི་ཡང་དག་པའི་སྲོལ་རྒྱུན་ཅིག་ཆད་ནས། ཨ་ནི་སྐུད་པ་ཆད་པའི་ཇ་བི་གི་བཟོ་འདྲ་ཅིག་ཆགས་འགྲོ་དུས་སྐབས་ལ། ཨ་ནི་སོ་སོ་སོའི་མ་ལངས་པ་ཐབས་མེད་པ་རེད། ད་སེལཕ་གྲའུན་ཌིང་མ་བྱས་རང་བྱས་ཆགས་འགྲོ་བ་རེད། བྱས་ཙང་དེ་བྱས་དུས་སྐབས་ལ་ཡ་ཨ་ནི་གསར་པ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 ་རབ་ཅིག་དེ་རིང་ཡོད་པ་དེ་སང་ཉིན་མི་འགྲིག་མཁན། སང་ཉིན་ཡོད་པ་དེ་གནངས་ཉིན་མི་འགྲིག་མཁན། ཨ་ནི་ཁྲོམ་གྱི་ནང་ལ་སྟོད་ཐུང་གོས་ཐུང་གི་བཟོ་ལྟ་ར་བ་ག་དུས་འགྱུར་བ་ཕྱིན་སོང་པ་ཡིན་ནའི་སོ་སོ་སྟོད་ཐུང་གོས་ཐུང་ཟས་དང་མ་ཟས་ཀྱི་སྐད་ཆ་ཁྱོན་ནས་བཤད་མ་དགོས། ཨོ་ད་དེ་འགྱུར་བ་ཕྱིན་ཚར་ཤག་ཁྲོམ་ནང་འགྱུར་བ་ཕྱིན་དུས་ང་ཡང་ཅིག་གསར་པ་ཅིག་མ་ཉོས་པ་ཐབས་ཡོད་མ་རེད་བསམ། ད་ཉོ་ཡ་མེད་པ་ཡིན་ན་གོས་ཐུང་རྙིང་པ་བྱས་ཏེ་ཡང་བསྐྱར་སེམས་ཤུགས་རྒྱབ་བྱས་བཟོ་དགོས་ཡ་གི་གནས་སྟངས་ཅིག་ཆགས་ཡ་དེ་དེ་རེད། ག་རེ་ཟེར་དགོས་རེད། རྐང་པ་བཙུགས་ས་མེད་པའི་རྟགས་མཚན་ཆེ་ཤོས་ཅིག་དེ་རེད། བྱས་ཙང་དེ་འདྲས་ཀྱི་གནས་བབ་ཅིག་འོག་ལ་ད་ལྟའི་ང་ཚོའི་སྤྱི་ཚོགས་དེ་འགྲོ་གི་ཡོད་དུས་སྐབས་ལ་ཡ། ཨ་ནི་ཡ་རབས་དང་བཟང་སྤྱོད་ཀྱི་གནས་སྟངས་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་ན། ཨ་ནི་འདི་ག་རེ་ཟ། བརྟག་དཔྱད་བྱེད་ཁག་པོ་ཞེ་དྲག་ཆགས་བསྡད་ཡོད་རེད། ད་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཡག་པོ་ཅིག་གི་མེད་པ་ཡིན་ན། ཨ་ནི་ད་ལྟ་དེ་རྦད་དེ། ཕྱོགས་གཏོར་བའི་མགྲོན་པོ་ཟེར་ཡ་དེ་རང་བྱེ་ཐང་ནང་ལ་ལམ་ཁ་བརླག་བསྡད་མཁན་ཁ་ཤས་ཀྱིས་ཨ་ནི་ཡོང་མཚམས་ཅིག་ལ་ཡ་ སོ་སོའི་བསམ་བློ་ནང་ཕར་ལོག་འགྲོ་གི་ཡོད། སོ་སོའི་ད་དང་པོ་ཡོང་ས་དེ་ཕར་ལོག་འགྲོ་གི་ཡོད་བསམ་གི་ཡོད་ནི་རེད། ཡང་མིན་ན་ག་པར་འགྲོ་ས་དེར་འགྲོ་གི་ཡོད་བསམ་པ་གང་ཞིག་བྱས་ན། ཨ་ནི་ཕ་གི་དཔེ་ཕྱོགས་བརླག་ནས། ཨ་ནི་དཔེ་ག་ཅི་ཀུ་ལོ་གཞན་པ་ཁྱོན་ནས་འགྲོ་མ་དགོས་ས་ཅིག་ལ་ཡ། ཁྱོན་ནས་མཐའ་མེད་ས་ཅིག་ལ་ཡ་ཕྱིན་བྱས་ནི་ལམ་སྟོར་སྲིད་པ་ཅིག་རེད་པ། བྱས་ཙང་ད་ལྟའི་ང་ཚོའི་མི་རབས་གསུམ་པ་བཞི་པ། མི་རབས་གཉིས་པ་མི་རབས་གསུམ་པ་བཞི་པ་ཚང་མའི་ནང་དེའི་དཀའ་ངལ་འདི་ཡོད་བསྡད་པའི་སྐབས་ཅིག་རེད། བྱས་ཙང་ང་ཚོའི་བཟང་སྤྱོད་ཀྱི་གནས་སྟངས་དེ་ག་འདྲས་ཅིག་ཆགས་ཡོད་རེད་ཟེར་ནས་དྲི་བ་དེ་ལ་ཡ། ལན་དེ་རྡོག་རྡོག་རེ་བརྒྱབ་ཡིན་ན། སྐད་ཆ་མང་པོ་བཤད་མ་དགོས་པ་བྱས་ལན་རྡོག་རྡོག་རེ་བརྒྱབ་ཡིན་ན། སྐུད་པ་ཆད་པའི་བྱ་བའི་ནང་བཞིན་ཅིག་ཆགས་ཡོད་རེད་ཟེར་ཏེ། དེ་སྡོམ་ཆེན་པོ་ཅིག་བརྒྱབ་བཞག་ན་འགྲིག་ངེས་ཀྱི་བཟོ་འདྲ་ཅིག་ཡོད་རེད།